ད་ངའི་ཡུ་ཊུབ་དྲ་རྒྱ་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངས་ག་རེ་ཞུ་ཡ་ཡིན་ཟེར་ན་དགེ་ལེགས་སྒྱུ་འཕྲུལ་སྐོར་ལ་ཡིན། ད་དགེ་ལེགས་སྒྱུ་འཕྲུལ་འདི་ཕན་མཁན་འདི་ད་སེ་ར་འབྲས་སྤུངས་དགའ་ལྡན་གདན་ས་གསུམ་བྱས། དེ་འདི་གདན་ས་གསུམ་གྲྭ་ཚང་དྲུག་ཡོད་ར། དེ་ནང་ལོགས་ནས་བྱས། དེ་ནས་བཀྲ་ཤིས་ལྷུན་པོ་ར་སྟོད་དང་བཅས་པ། ད་འདི་ནས་དགེ་ལེགས་སྒྱུ་འཕྲུལ་ཕན་མཁན་དེ་ཚོ་འཛིན་གྲྭ་རོགས་བྱས་ན་འཛིན་གྲྭ་དྲུག་ཡོད་རེད། བཀའ་རམས་ལོ་རིམ་དང་པོ་དང་གཉིས་པ་གཉིས། ཨ་ནི་སློབ་དཔོན་ལོ་རིམ་དང་པོ་དང་གཉིས་པ་གཉིས། ལྷ་རམས་ལོ་རིམ་དང་པོ་དང་གཉིས་པ་གཉིས་བྱས་ནས་འཛིན་གྲྭ་བཞི་ཡོད་རེད། ད་འཛིན་གྲྭ་བཞི་འཛིན་གྲྭ་དྲུག་ཡོད་རེད། འཛིན་གྲྭ་དྲུག་དེ་ད་དང་པོ་བཀའ་རམས་ལོ་རིམ་དང་པོ་གཉིས་པ་གཉིས་དེ་ཡིན་པ་ཡིན་ན་ད་ལོ་འབྲས་སྤུངས་ལ་ཆགས་ཡོད་རེད། ལྷ་རམས་ལོ་རིམ་དང་པོ་གཉིས་པ་གཉིས་འདི་དགའ་ལྡན་ལ་བྱས། སློབ་དཔོན་ལོ་རིམ་དང་པོ་གཉིས་པ་གཉིས་འདི་སེ་ར་ལ། ད་ད་ལྟ་སློབ་དཔོན་ལོ་རིམ་དང་པོ་གཉིས་པ་གཉིས་འདི་དེ་རིང་དབུ་འབྱེད་མཛད་སྒོ་ཚོགས་ཟིན་པ་རེད། ད་བཀའ་རམས་ལོ་རིམ་དང་པོ་གཉིས་པ་གཉིས་དང་ལྷ་རམས་ལོ་རིམ་དང་པོ་གཉིས་པ་གཉིས་དེ་ཉི་མ་ཁ་ཤས་རྗེས་ནས་རྒྱུགས་སྤྲོད་འགོ་ཚུགས་ཡ་རེད་བྱས་ནས་ཞུ་ཡ་ཡིན། ད་དེ་ནས་དེ་རིང་དང་པོ་གལ་ཆེ་ཤོས་དེ་ག་རེ་བསྟན་ཡ་ཡིན་ཟེར་ན། ད་དེ་རིང་ང་ཚོ་དབུ་འབྱེད་མཛད་སྒོ་ཚོགས་ཚར་བ་ཡིན་ཙང་ང་ཚོ་ལག་པ་ལ་ད་སློབ་དཔོན་དང་པོ་གཉིས་པ་གཉིས་འཛིན་གྲྭ་ལ་མི་མང་པོ་ཆེ་རེད། དེ་ལག་པ་ལ་ད་ཅ་ལག་ཁ་ཤས་ཅིག་རག་ཡོད་རེད། དེ་རིང་འདི་ངས་ག་ལེ་བསྟན་གྱི་ཡིན། ད་འདི་དང་པོ་དེ་ག་རེ་རེད་ལབ་ན། འདི་རུ་གཅིག་རག་ཡོད་རེད། འདི་ག་རེ་རེད་ལབ་ན། རྒྱལ་སྤྱི་དགའ་ལྡན་ལྷན་ཚོགས་ཀྱི་ངོས་ནས་ད་དགེ་ལེགས་སྒྱུ་འཕྲུལ་མཉམ་ཞུགས་བྱེད་ཆོག་པའི་ངོ་སྤྲོད་ལག་ཁྱེར་ཡང་མིན་ན་མཉམ་ཞུགས་བྱེད་ཆོག་པའི་དཔང་ཡིག་དེ་འདྲ་བོ་ཅིག་རེད། ད་འདི་སྒང་ལ་སོ་སོ་གི་པར་དེ་བྱས། སོ་སོ་གི་མིང་དེ་བྱས། ཨ་ནི་འདིའི་སྒང་ལ་ད་སློབ་དཔོན་ལོ་རིམ་དང་པོ་གཉིས་པ་ག་རེ་ཡིན་མིན་དེ་བྱས། དེ་ནས་རྩ་འཛིན་ཨང་གྲངས་བྱས་རེད། རྩ་འཛིན་ཨང་གྲངས་དེ་དཔེ་གལ་ཆེན་པོ་རེད། འདི་ཡང་ནམ་རྒྱུན་གསང་བ་འདྲ་བོ་རེད། ག་རེ་ལབ་ན། འབྲི་རྒྱུགས་བཏང་པའི་གནས་སྐབས་སུ་སོ་སོ་མིང་དེ་མ་བྲིས་པ་བྱས་ནས་རྩ་འཛིན་ཨང་གྲངས་གཅིག་པོ་བྲིས་ནས་འབྲི་རྒྱུགས་དེ་བཏང་དགོས་རེད། དེ་གཅིག་རེད། ད་དེ་ནས་གྲལ་རིམ་ཨང་གྲངས་ལབ་ཅིག་རེད། གྲལ་རིམ་ཨང་གྲངས་འདི་ད་སོ་སོ་བསྡད་ས་འབྲི་རྒྱུགས་བཏང་བའི་གནས་སྐབས་སུ་ད་གྲལ་མང་པོ་ཅིག་ཡོད་ར། ད་བསྡད་ས་དེ་མ་ནོར་བའི་ཆེད་དུ་གྲལ་རིམ་ཨང་གྲངས་སྤྲད་དགོས་རེད། ད་འདི་ག་རེ་རེད་ལབ་ན། དེ་རིང་སློབ་དཔོན་དང་པོ་དང་གཉིས་པ་གཉིས་ཀྱི་སློབ་གཉེར་བ་ཚང་མའི་གི་ཕྱག་ལ་ད་ཤོག་དེ་འདྲ་ཅིག་རག་ཡོད་རེད། ད་འདི་ནང་ལོགས་ག་རེ་རེད་ན། སེ་ར་བླ་སྤྱི་འདུ་ཁང་ནང་ལོགས་ལ་ཨ་ནི་འབྲི་རྒྱུགས་བཏང་པའི་སྐབས་སུ་ཨ་ནི་བཞུགས་སྟངས་ཀྱི་རིམ་པ་རེད། ད་འདི་གྲལ་ག་བསྡད་དགོས་མིན་ཨང་གྲངས་ཅིག་ཡོད་རེད། ད་འདི་སོ་སོ་ཨང་གྲངས་འདི་སྒང་ལ་སོ་སོ་ཨང་གྲངས་གཅིག་དེ་འདི་ནང་ལོགས་ལ་ག་འདུག་ལྟ་བྱས་ནས་ཨ་ནི་སོ་སོ་སང་ཉིན་འདི་ནང་བཞིན་བྱས་ནས་འགྲོ་ཡ་རེད། འདི་འདི་བྱས། ད་འདི་ནས་གཞན་པ་གཅིག་ལ་ད་ཤོག་དེ་འདྲ་གཅིག་རག་ཡོད་རེད། ད་འདི་ག་རེ་རེད་ལབ་ན། སློབ་དཔོན་དང་པོ་དང་གཉིས་པ་གཉིས་ཀྱི་འབྲི་རྒྱུགས་དེ་ག་དུས་ག་དུས་ཡིན་མིན་དེ་ཡོད་རེད། ད་འདི་ནང་བཞིན་ཨ་ནི་རྩོད་རྒྱུགས་དེ། རྩོད་རྒྱུགས་དེ་མི་མང་པོ་ཡིན་ཙང་སྡེ་ཚན་མང་པོ་བཟོས་ཡོད། ད་ང་ཚོ་འཛིན་གྲྭ་འདྲ་བོ་བྱས་ན་ཀ་ནས་ཕ་ཡི་བར་དུ་སྡེ་ཚན་བཟོས་ཡོད་རེད། ཀ་སྡེ་ཁ་སྡེ་ལབ་ནས། ད་འདི་ནང་བཞིན་རེད། སྡེ་ཚན་རེ་རེའི་ནང་ལོགས་ལ་མི་13། ཨ་ནི་ཁ་ཤས་ལ་མི་12། ད་འདི་ཡོད་རེད། དེ་འདྲ་གཅིག་བྱས། ད་འདི་ཡང་སོ་སོ་ལྟ་བྱས་ནས་སོ་སོ་ཚེས་གྲངས་ག་དུས་འཁེལ་ཡོད་མེད་འདི་ཡག་པོ་ཅིག་ངེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་ཡིན་ཙང་ང་ཚོ་འདྲ་བོ་བྱས་ན་ད་སང་ཉིན་ནས་བྱས་ནས་འདུལ་བ་འབྲི་རྒྱུགས་དེ་འགོ་ཚུགས་དགོས་རེད། དེ་ནས་ང་ཚོ་སྡེ་ཚན་འགོ་ཚུགས་ཡིན་ཙང་རྩོད་རྒྱུགས་དེ་དུས་ཚོད་འདྲ་མི་འདྲ་ཡོད་རེད། ད་སྡེ་ཚན་སོ་སོ། ང་འདྲ་བོ་ཡིན་ན་སྡེ་ཚན་ག་རེ་རེད་ལབ་ན། སྡེ་ཚན་ཀ་རེད། ཀ་སྡེ་རེད། ད་ཀ་སྡེ་དེ་ལ་སང་ཉིན་འདུལ་བ་འབྲི་རྒྱུགས་བཏང་ཚར་ནས་གནངས་ཉིན་ནས་བྱས་ནས་འདུལ་བ་རྩོད་རྒྱུགས་དེ་འགོ་ཚུགས་ཡོད་རེད། ད་དེ་ནས་ཕར་ཕྱིན་ནས་རིམ་པ་བྱས་ནས་གཞུང་སོ་སོ་ཡང་རྩོད་རྒྱུགས་དེ་འགྲོ་དགོས་རེད། འོ་འདི་འདྲ་ཞུ་ཡ་གཅིག་བྱས། ད་འབྲི་རྒྱུགས་བཏང་འགྲོ་ཡིན་པ་ཡིན་ཙང་ད་ང་ཚོས་ཡོང་དུས་ཙ་ནས་ཅ་ལག་ཅིག་ཉོས་ཡིན་པ། ཨ་ནི་དེ་སྨྱུ་གུ་དེ་ཉོས་ཡིན། སྨྱུ་གུ་གཉིས་ཉོས་ཡིན་པ། སྨྱུ་གུ་འདི་ད་དགེ་ལེགས་སྒྱུ་འཕྲུལ་འགྲོ་བ་ནས་བྱས་ནས་ང་ད་ལྟ་འགྲོ་བས་ན་ད་ལོ་རིམ་བཞི་པ་ཆགས་ཀྱི་ཡོད། སློབ་དཔོན་གཉིས་པ། ད་ད་དུང་ལོ་རིམ་བཞི་པ་ཆགས་དགོས་རེད། ད་འདིའི་བར་དུ་དགེ་ལེགས་སྒྱུ་འཕྲུལ་འགྲོ་བའི་སྐབས་སུ་ངས་སྨྱུ་གུ་འདི་བེད་སྤྱོད་བཏང་གི་ཡོད། ཨ་ནི་འདི་ལ་སྨྱུ་གུ་འདི་ལ་ག་རེ་ཡོད་རེད་ལབ་ན། འདི་ནང་ལོགས་ལ་ཚོན་མདོག་དམར་པོ་བྱས། ལྗང་ཁུ་བྱས། ཨ་ནི་སྔོན་པོ་བྱས། ཨ་ནི་ནག་པོ་བཞི་ཡོད་རེད། ཡིན་ན་ཡང་འདི་སྨྱུ་གུ་འདི་གལ་ཏེ་བེད་སྤྱོད་གཟབ་གཟབ་བྱས་ནས་མ་བཏང་བ་ཡིན་ན། ག་རེ་ཆགས་ཀྱི་རེད་ལབ་ན། དམར་པོ་དང་ལྗང་ཁུ་ཅིག་བེད་སྤྱོད་བཏང་ཤོར་བ་ཡིན་ན། ཨ་ནི་རྒྱ་ཆེ་ཆགས་ཡའི་ཉེན་ཁ་ཡོད་རེད། དེ་ཙམ་པ་ལ་ཡང་ནག་པོ་དང་སྔོན་པོ་མ་གཏོགས་བེད་སྤྱོད་བཏང་ཆོག་གི་མ་རེད། དེ་གཟབ་གཟབ་བྱེད་དགོས་ཡ་གཅིག་རེད། ཨ་ནི་འདི་འདྲ་ཞུ་ཡ་ཡིན། ཨ་ནི་དགེ་ལེགས་སྒྱུ་འཕྲུལ་ཕན་མཁན་སྤྱི་དང་ལྷག་པར་དུ་ད་ང་ཚོ་སློབ་དཔོན་གཉིས་པ་དང་འཛིན་གྲྭ་གཅིག་པ་མང་པོ་བྱས་ར། དེ་ཚང་མ་ཡིག་ཚད་ལམ་འགྲོ་དང་ཨ་ནི་སོ་སོ་གི་བསམ་དོན་ནང་བཞིན་འགྲུབ་པའི་སྨོན་འདུན་ཞུ་ཡ་ཡིན། དེ་དང་ངས་ཁ་སང་ཤོ་ལོ་ཀ་གཅིག་བྲིས་ནས། ཤོ་ལོ་ཀ་གཅིག་དང་ཚིག་རྐང་གཉིས་འདྲ་བོ་ཅིག་བྲིས་ནས་བཞག་ཡོད་ངས། ལྷ་ལ་གསོལ་བ་བཏབ་ཡོད། ཡི་དམ་ཕྲིན་ལས་བཅོལ་ཡོད། ལམ་སྟོན་རྒན་ལ་ཞུས་ཡོད། ཨ་ནི་གྲུབ་འབྲས་ཇི་ལྟར་བྱུང་ཡང་འགྱོད་པ་ང་ལ་མེད་དོ། ང་ལ་འགྱོད་པ་མེད་དོ་ལབ་ནས་དེ་འདྲ་ཞིག་བྲིས་ཡོད་ཅེས་དང་། ད་འདི་ནང་བཞིན་རེད། ད་སོ་སོ་གིས་དཀོན་མཆོག་ལ་གསོལ་བ་བཏབ་ཡོད་རེད། སོ་སོ་འབད་བརྩོན་བྱས་ཡོད་རེད། དེ་ནི་ཚང་མ་ལ་མཇུག་འབྲས་གྲུབ་འབྲས་ག་འདྲ་བྱུང་ན་ཡང་ཨ་ནི་སོ་སོ་འགྱོད་པ་ཡོད་ཀྱི་མ་རེད་དྲན་གྱི་འདུག་ང་འདྲ་བོ་བྱས་ན་ད་འགྱོད་པ་བྱས་མེད། དེ་ནི་ཚང་མ་ལ་རྣམ་པ་ཚང་མ་ལ་ཡང་འགྱོད་པ་མེད་པ་ཨ་ནི་སྤྱིར་བཏང་སོ་སོ་བསམ་པ་ནང་བཞིན་ཨ་ནི་ཡོད་ཚད་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐེངས་རྗེས་མ་མཇལ་ཡོང་།